and welcome back to our channel. ཚང་མ་ལོ་ལ་ཡང་བསྐྱར་ཐུག་པ་དེ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རིང་ང་ཚོ་དེ་ལ་ད་དེ་ཌའུན་ཊའུན་བསྡད་པ་དེ་ཉི་མ་བཞི་པ་དེ་རེད། ཨ་ནི་ད་ཉི་མ་བཞི་པ་དེ་ང་ཚོ་ཆུ་ཚོད་ག་ཚོད་ད་ཆུ་ཚོད་3་པ་ནས་7་པ་འདྲ་བོ་ད་ང་ཚོ་བསྡད་ཀྱི་ཡོད་རེད་དེ་ལ། ད་ད་རིང་ད་ང་ཚོ་དེ་ལ་ཉི་མ་བཞི་པ་དེ་ཡིན་དུས་ཙམ་པ་ལ་ད་སང་ཉིན་བསྡད། ཨ་ནི་དེ་ནས་ང་རང་ཚོ་གི་ད་ཞལ་འདེབས་ཌོ་ནེ་ཤན་སྒོར་མོ་ག་ཚོད་རག་ཡོད་ན་ད་དེ་ཨ་ནི་ང་ཚོ་ཕར་རྒྱ་གར་ལ་བསྐུར་ཡ་ཡིན། ཨ་ནི་རྒྱ་གར་ལ་བསྐུར་དུས་ཙམ་པ་ལ་ང་རང་ཚོ་གི་ད་ག་བ་ག་བ་བསྐུར་ཡ་ག་ཚོད་རག་ཡོད་མེད། ད་ཞལ་འདེབས་ལ་ད་རག་ལས་ཀྱི་རེད། ཞལ་འདེབས་ཡག་ལོས་ག་ཚོད་རག་ཡོད་མེད། ཨ་ནི་ང་ཚོ་དེ་ཕར་ཨེ་འདྲ་བགོ་བཤའ་འདྲ་བོ་བརྒྱབ་ནས་ཁ་ཤས་ས་ཆ་ཁ་ཤས་ཅིག་ལ་བསྐུར་ཐུབ་ཀྱི་རེད། ད་ས་ཆ་ང་ཚོ་ད་པུ་ར་ལ་ད་ང་ཚོ་བྱེད་ཐུབ་ཀྱི་མ་རེད། ཁ་སང་ང་རང་ཚོ་ད་དེ་ད་ལྟ་ཌའུན་ཊའུན་གྱི་ཕྱི་ལོགས་ལ་ག་ལབ་དགོས་རེད་གོ། ད་ཞལ་འདེབས་ཨེ་འདྲ་ཅན་ཊེ་བལ་བརྒྱབ་ནས་སློང་བསྡད་ཡོད་རེད། ང་ཚོ་ད་སློང་མཁན་འདྲ་བོ་ཕྱིན་ནས་བསྡད་བསྡད་ཡོད་རེད་ད་ལྟ། ཡིན་ནའི་ད་ད་ལྟ་ས་ཆ་ད་ལྟ་དེ་ངེད་ཀྱི་ད་ལྟ་ང་རང་ད་ལྟ་བི་རི་གཞིས་ཆགས་ནས་རེད། ངེད་ཀྱི་ད་ལྟ་སྤུན་ཀྱག་ཁོང་ཚོ་ཁ་ཤས་ཅིག་ཁོང་ཚོ་ལ་ཡང་ཏོག་ཙམ་ཅིག་ཛ་དྲག་ཏོག་ཙམ་ཅིག་འདུག་ས་ཆ་དེ་ཚོ། ཁོ་རང་ཚོ་ལ་ག་རེ་འདུག་ལབ་ན་ཕའི་ནན་ཤལ་གྱི་ཏོག་ཙམ་པོར་བྷ་ལེམ་འདྲ་བོ་ཅིག་ག་རེ་ཁོ་ཚོ་མི་བདུན་ཁོ་རང་ཚོ་དེ་གོ་དམ་ཕེག་ཊི་རི་ནང་ལ་བསྡད་ནས་མི་མང་ཚང་མ་ནང་ལ་བསྡད། མར་མ་ཐོན་རོགས་བྱེད། ཨ་ནི་ཁོ་རང་ཚོ་གི་སབ་ལའི་དེ་ཚོ་བཀྱག་སབ་ལའི་དེ་ཚོ་སྤྲད། སྨན་དགོས་ན་སྨན་སྤྲད། པི་རི་སི་ཀི་རིབ་ཤན་དང་ད་ག་རེ་དགོས་ཀྱི་ཡོད་ན། ཨ་ནི་ཛ་དྲག་ག་རེ་ཆགས་ཀྱི་ཡོད་ན་ཁོ་རང་ཚོ་གི་ད་ལྟ་དེ་མི་ཀེམ་ནང་ལ་མི་རྒན་གོག་དེ་འདྲའི་པོར་བྷ་ལེམ་ནད་པ་འདུག་དེ་འདྲ་འདུག་སྨན་ཁང་ལ་ཕོན་སླེབས་དུས་སྨན་ཁང་གི་ལམ་སང་ཁོ་ཚོ་ཡར་བཏང་རི་སི་པོན་ཌི། ད་ཨེ་འདྲ་ཁོ་ཚོ་ལ་ཊེ་ནིང་སྤྲད། ད་ཨོག་སི་ཇན་ག་འདྲས་བྱེད་དགོས་ཡོད་མེད་དེ་ཚོ། ཨ་ནི་ད་པུ་ར་ཁོ་ཚོ་ད་ཕུ་ལི་ཕར་སི་ཊི་རི་སི་པོན་ཌི་འདྲ་བོ་ད་ཁོ་ཚོ་བྱས་ནས་ད་ལྟ་འགྲོ་དུས་ཚོ་ཁོ་ཚོ་ལ་ད་ཨེ་འདྲ་ཕུལ་སེཊ་ད་སེཕ་ཊི་སེཊ་གའུན་འདྲ་བོ་ད་དེ་འདྲས་གོན་ཡ་ད་དེ་ཚོ་ཅ་ལག་དེ་ཚོ་ལ་གཅིག་གོན་ཡ་གཡུག་དེ་འདྲས་བྱས་དེ་ཚོ་ཉོ་ཡ་ད་ཅ་ལག་ད་དེ་འདྲས་འདྲ་མ་འདྲ་ཡོད་ས་རེད། ད་ཨེ་འདྲས་ཡིན་ནས་དེ་འདྲས་འདྲ་བོ་བྱས་ནས་ད་ལྟ་ང་ཚོ་ཧ་གོ་སོང་། ཡིན་ནས། ཨ་ནི་ས་ཆ་གཞན་པ་ལ་ད་ང་ཚོ་པེ་ཤ་དེ་ཚོ་བགོ་བཤའ་བརྒྱབ་ནས་བསྐུར་ཡ་ཡིན། ཡིན་ནས་ད་རིང་ང་ཚོ་ཉི་མ་བཞི་པ་དེ་ད་ང་ཚོ་འདུག་བསྡད་དུས་ཙམ་པ་ལ་ཁ་སང་ཡང་ཞུ་ཡས་ཅིག་ལ་ཁ་ཕྱོགས་སུ་ལབ་ན་ཁ་སང་ང་ཚོ་དེ་ང་ཚོ་གི་དེ་ལ་དེ་སྒྲིག་དུས་ཙམ་པ་ལ་ང་ཚོ་གི་དེ་ལ་ཝེན་མོ་གི་ཤོག་གུ་ཅིག་བཞག་ཡོད་རེད། ཝེན་མོ་གི་ཤོག་གུ་དེ་བཞག་དུས་ཙམ་པ་ལ་ཨིན་ཇི་ད་ང་ཚོ་ཌོ་ནར་ལེན་ན་ཁ་ཤས་ཡང་ག་ལབ་དགོས་རེད་གོ། ད་ཁོ་ཚོ་ཀེ་ཤི་མ་འཁྱེར་བ་བྱས། ཨ་ནི་ཨེ་འདྲས་པེ་ཤ་འདྲ་བོ་ཅིག་ཁོ་རང་ཚོ་གི་ད་སྤྲད་སྙིང་བྲོ། ཨ་ནི་ཁོང་ཚོ་ཡང་ཝེན་མོ་ཡོད་དུས་ཁོང་ཚོ་པར་རྒྱག་གི་རེད་བསམ། ང་ཚོ་ཡིན་ནས་ང་ཚོ་གི་ཡུ་ཊུབ་ནང་ལ་ཕོ་ལོ་ཝར་ཁ་ཤས་ལྟ་མཁན་དེ་ཚོ་ཁ་ཤས་ཀྱིས་ཡང་དེ་ང་ཚོ་གི་ཝེན་མོ་དེ་ཁོང་ཚོ་ག་བྱེད་ལབ་ན་ཁོང་ཚོ་གི་དེ་སི་ཀི་རིན་ཤོཊ་བྱས་ཤག་སི་ཀི་རིན་ཤོཊ་བྱས། ཨ་ནི་ཁོང་ཚོ་གི་དེ་ནང་ལ་ཁོང་ཚོ་གི་ཝེན་མོ་དེ་ནང་ལ་ཞལ་འདེབས་དེ་འདྲ་བླུགས་ཤག་ཁ་ཤས་ཀྱིས། ད་ད་རིང་ངས་ག་བསམ་སོང་ལབ་ན་དེ་ཝེན་མོ་དེ་བཏོན་བཞག་ན་བསམ་འདུག་བྱས་ནས། ཨ་ནི་ཚང་མ་ལོ་འདི་ནང་ལ་བླུགས་ན་ང་ཚོ་གི་འདི་ཝེན་མོ་རེད། ཨེ་ཀའུན་ཊི། ཨ་ནི་ཨེ་ཀའུན་ཊི་འདི་ནང་ལ་འཛུལ་དུས་ཙམ་པ་ལ་ཁ་སོ་ད་ང་ཚོ་གི་མན་ཐི་ལི་གི་ང་ཚོ་ལ་སི་ཊེཊ་མེན་ཊི་སླེབས་དུས་ཙམ་པ་ལ་སི་ཊེཊ་མེན་ཊི་ནས་ཨ་ནི་ང་ཚོ་གི་ང་རང་ཚོ་ལ་འདི་གི་ཀོ་བིཌ་གི་རི་ལིཕ་ཐོག་ལ་ཌོ་ནེ་ཤན་ག་ཚོད་རག་ཡོད་མེད་འདི་ང་ཚོ་གི་འདུག་ཟེར་ཧའི་ལའིཊ་བྱས་ནས་ཨ་ནི་ནེག་སི་ཊི་བི་ལོག་ནང་ལ་རྣམ་པ་ཚོ་ལ་སྟོན་ཡ་ཡིན། འོ་དེ་བྱས་ནས་ཨ་ནི་ཝེན་མོ་ནང་ཌོ་ནེ་ཤན་བླུག་མཁན་ཡོད་ན་དེ་ལ་བླུག་རོགས་གནང་། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་གི་འདི please don't forget to like and subscribe. Thank you so much and share. Yeah. བདེ་སྐྱོང་གྲོགས་མོ་ལེས། ཨ་ལེ་རེད། ལས་ཀ་བྱེད་རོགས་ཡིན་ས། ལས་ཀ་བྱེད་རོགས། ཨོ་སྙིང་རྗེ། ངོ་མ་ཤེས་དང་པོ། ཨ་ལེ་ཊིམ་བར་ལེན་ཌེན་ཊལ། ཡ། ཁོ་ཚོ་ལས་ཀ་བྱེད། ལབ་པ་འདི་ལ། Should I make some cookie? ལབ་པ་འདི་ལ། ད་རེས་ཀྱི་འདི་སེ་ཊིང་འདི་ད་འདི་ཡག་པོ་བྱུང་ཟེར། ཡག་པོ་བྱུང་། Thanks. I like the color. ཀ་ལར་སྙིང་རྗེ་མོ་ཤོས་བཞག་འདུག་ཀྱ་ཡོད་སྙིང་རྗེ་མོ། ཀྱ་ཀ་ལར། ཨོ་ཁེ། ཊེ་བལ་ཡོད་སྙིང་རྗེ་མོ། ཊེ་བལ། ལྗང་གུ་ལྗང་གུ། I'll see you soon. ཨ་ད་ཡོད་ལ། ཨ་ནི་གྲོགས་མོ་ཐུག་སོང་། ཨོ་ངས་ལག་ཅིག་ཡོད་དེ་ཡིན་ཟེར། ཨ་ལེ། ཨོ་བ་ར་ད་འོ་ཉོ་འོ་ཤི། འོ་ཤི་མི་ད་འོ། ད་ཌོ་ལར་100་སླེབས་ཟེར། ཌོ་ལར་ག་ཚོད་ན་མ་ལོན་སཔ་པོར་ཊ་ར། Good, good. Every penny counts. I know. And Chef Ale, sponsored by Dekyong. ག་རེ་རེད། ཨ་འདི་ལ་ཤ་བ་ལེ་ཆེ་ད། Yeah. What's in there? It's a sweet cookie. Not too much sweet. Not too much. Okay. In flour. Yeah, I'll just take four. Yeah. Thank you so much. ཡ་དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་དེ་ངེད་ཀྱི་དགའ་དགའ་དཔལ་ལྡན་གྱི་ཀོ་ཕི་ཤོབ་ལ་སླེབས་ཡིན། ཨ་ནི་དེ་ལ་ག་འདྲས་དང་ཨོ་སི་ལིག་དེ། Yeah. ཌོ་ནེ་ཤན་ཕྱི་ལོགས་ལ་བཞག་ནས། Yeah, people are getting coffee at the same time. They're throwing donation, you know. Yeah. It's very nice of them. Okay. And here's the Paul and his friend. Hi. Paul and his friend Hi finally came to donate some money. My friend. Thank I'm you. here to help. Paulden has the COVID relief happening for India, and every little bit counts, and a little bit goes a long way. So thank you, Paulden. Thank you very much. And thank you, Sangay. Kylie. Yeah, thank you so much. She's my neighbor right here. She had a I've got the boutique And here. Kylie has a boutique. Kylie Boutique. Kylie Boutique. Yeah. Right here in the Sending love from Vermont. Yeah. All right. Thank you so much, Kylie. Thank you. Yeah. Thank you, Paulden and Sangay. Sure, bye bye. Thank you. ཨ་ནི་སྒོ་ནས་རག་རེ་བ་ཡོད། Oh, yes. Thank you. Yeah. Yeah. ད་སྒོ་རྒྱག་ཨ་ནི་ག་པར་འགྲོ་རེད་ next ད། Thursday the dog right, yeah. ལ་དེ་རིང་ཡ་ས་རེད། ཡ་ཌོ་ནེ་ཤན་ཅིག་ཁེ་ཊེ་བལ་ཅིག་རྒྱག་རེད་རེད་རེད། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་མི་ཡང་ཡག་པོ་འདུག་ཨ་ནི་ཧོ་ཕུ་ལི་ཌོ་ནེ་ཤན་ཡག་པོ་རག་རེ་བ་ཡོད། ད་དེ་རིང་ལ་སི་ཊི་ཌེ་ཡིན། Yeah. ང་ཚོ་ཡ། Thank you. Okay. Let's go to Church Street. Church Street. Yeah, okay. Bye. Bye. Thank you. དེ་རིང་ཡང་ཚོང་ངོ་བི་ཟི་ཆགས་ས་རེད་ད། ཚོང་ཚོང་ལ་ཡིན་གཅིག་ཞལ་འདེབས་རེད་ད་ཌོ་ནེ་ཤན། ཨ་ནོ། ད་རེས་ཀྱི་དེ་གཟའ་སྤེན་པ་རེད། ཨ་ནི་3་to་7་ད་རེས་དེ་ལ་གྷི་རེ་ཇུ་ཨེ་ཤན་ཡིན་ན་ཨ་ནི་དེ་ལ་ཡང་པ་ལེ་སི་ཊི་ཡན་གྱི་ཁོ་ཚོ་གི་ཨི་ཝེན་ཊི་འདུག། སྒོར་མོ་10་སྤྲད་སོང་། སྒོར་མོ་10། རྣམ་པ་ཚོ་ད་ག་རེ་སྒོ་རྒྱག་ཡིན་པས། སྒོ་རྒྱག་ཡིན་ཚུལ་པ་ཡོད། Thank you. ད་གྲོགས་པོ་ཏོག་ས་ཁ་ལག་ཟ་འགྲོ་ཡིན་པ་དེ། ཨ་ལེ། ཌའུན་ཊའུན་ཆར་ཆི་སི་ཊི་རིཊ་ལ། ཁོ་ར་ཅན་ཆེ་ས་དང་ད། ཅན་ཆེ་ས་དེ་ཁ་ལག་ཟ་ཆུ་བ་ཕན་འགྲོ་ན་རྫོགས་རྫོགས་དང་། So, and thanks to my husband. དོག་ལོ་ཁོ་ར་ཉོས་ཀྱི་ལེ་ཤ། དེ་ཡོང་ལ་ཡེ་ཅན་ཆེ་ས་ཞེ་ད། Oh, yeah. གྲོགས་པོ་ཏོག་མ་ཟད་དེ་ཡོང་། Oh my God. I know. ཨའི། ད་ཁ་ལག་ད་ང་ཚོ་ཁ་ལག་ཅིག་ཟ་བ་འགྲོ་ས་ཉིན་གུང་ནས་ཁ་ལག་ཟ་ཡོད་མ་རེད་ད། རེད་ད། Closing. Closing time. ཨ་དེ་ཕ་གི་ལོག་རེད་དེ། ཕ་གི་ལོག་རེད་དེ། ག་འདི། ཕ་གི་ལོག་རེད་དེ། ཨོ་ལོག་སོང་། ཨ་ལེ་ཨོ་ཁེ། ཊེ་བལ་རེད་འདུག་ཁ་པེ། ད་ཁ་ལག་ཟ་དེ། ཨ་ལེ་ད། ད་རིང་ཝིག་འདི་ཌན་རེད་ད། ད་དེ་རིང་ཝིག་ཌན། དེ་བྱུང་བ་དེ་ད། ཧོ་ཕུ་ལི་ཡག་པོ་རག་རེ་བ་ཡོད་དེ་རིང་། རེད་རེད་ཞལ་འདེབས། ད་ཡང་ཏིས་ཡང་ད་དགོང་དག་ཕྱི་པོ་ཆགས་དུས་ཡང་བར་མི་ར་ཟིང་ངེ་མང་པོ་སླེབས་ན་ཡང་དཀའ་ལས་ཡོད་རེད་བ། I know. Thank you. Yeah, བདེ་སྐྱོད་པ་འདི། Can you guys say bye? Bye. Thank you.